སྤྱིར་བཏང་ནས་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ནས་ཨ་ནི་ད་སངས་རྒྱས་ཀྱི་གསུང་རབ། གསུང་རབ་ལབ་ན་ཨ་ནི་ལུང་སྡེ་སྣོད་གསུམ་བྱས། གསུང་རབ་ཀྱི་བརྗོད་བྱ་ལབ་ན་ལམ་བསླབ་པ་གསུམ་ཡིན་པ་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་གསུང་རབ། རྗོད་བྱེད་ལུང་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་དཀའ་ལས་ཁག་ཤོས་རེད། བརྗོད་བྱ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་དཀའ་ལས་ཁག་ཤོས་རེད། རེད་བ། ད། ལུང་། ག་ས། རྗོད་བྱེད་ཨ་ནི་ལུང་། ལུང་གི་ནང་ནས་མངོན་པའི་ལུང་བྱས། མངོན་པའི་ལུང་གི་ནང་ནས་ཀྱང་ཨ་ནི་བདག་མེད་པ་སྟོང་པ་ཉིད་ཨ་ནི་བརྗོད་བྱར་བྱས་པའི་ལུང་དེ་ཨ་ནི་མངོན་པའི་སྡེ་སྣོད་ཀྱི་ནང་ནས་ཀྱང་དཀའ་ལས་ཁག་ཤོས་ཅིག་གྲས་རེད། བརྗོད་བྱ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་དེ་ཁག་པོ་ཡོད་པས་མ་ཟད། དེའི་ཤེས་རབ་ཀྱི་བསླབ་པའི་ནང་ནས་ཀྱང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་བསླབ་པ་ཟེར་དེ་ཧ་ཅང་གི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་གི་ཐུན་མོང་མ་ཡིན་པའི་གི་གཟི་བརྗིད་སྟོན་ས་ཡོད་ན་མེད་ན་དེ་ཡང་གཙོ་བོ་དེ་ནས་ཐོན་གྱི་ཡོད་རེད། དབྱིན་ཇི་སྐད་ལ་མ་སོང་ན་ཡུ་ནིག་ཟེར་ཡ་དེ། སྟོན་པ་སངས་རྒྱས་ཀྱི་ཆོས་དེ་འཛམ་བུ་གླིང་འདི་ནང་ལ་ཡ་ཆོས་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་ཁྱད་པར་འཕགས་པའི་འཕགས་ཆོས་ཐོན་ས་དེ་ག་ནས་རེད་ཟེར་དུས་བདག་མེད་པའི་ལྟ་གྲུབ། སྟོང་ཉིད་ཀྱི་ལྟ་གྲུབ་སྟེང་ནས་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁག་པོ་ཏན་ཏན་ཡོད་རེད། ད་སྟོང་པ་ཉིད་དེ་ལ་ཡང་ཨ་ནི་ཅིག་གི་བདག་མེད་སྟོང་ཉིད་ཟེར་ཡ་དེ་ལ་ཡང་གྲུབ་མཐའ་བཞི་གི་ཨ་ནི་བདག་མེད་སྟོང་ཉིད་ཀྱི་འགྲེལ་བཤད་ཡོང་བསྡད་ཀྱི་ཡོད་རེད། དེ་དག་གི་ནང་ནས་ཀྱང་དབུ་མ་པའི་ལུགས་ཀྱི་སྟོང་ཉིད་ཀྱི་བདག་མེད་སྟོང་ཉིད་དེ་ཕྲ་བ་རེད། དབུ་མ་པའི་ལུགས་ཀྱི་ནང་ལ་ཡང་བདག་མེད་སྟོང་ཉིད་གསུང་མཁན་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་རེད། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་ཞལ་གྱིས་མི་བཞེས་པའི་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་བདག་མེད་དང་སྟོང་ཉིད་ཀྱི་ལྟ་བ་དེ་དེ་བས་ཀྱང་ཁག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་རིང་གཟའ་མིག་དམར་དང་འབྲེལ་ནས་དབུ་མ་འཇུག་པའི་གི་སློབ་སྦྱོང་གནང་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་དཀའ་ལས་ཁག་ཤོས་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་གནད་འགག་ཆེ་ཤོས་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་དེ་ལ་ཨ་ནི་ཁ་གཏད་བཅག་ཡག་གི་སློབ་ཚན་ཅིག་ཆགས་ཀྱི་ཡོད་ཙང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་གི་ལོ་40་ཡས་མས་ཀྱི་ཉམས་མྱོང་གི་ཐོག་ནས། འོ་ད་གང་ཟག་བདག་ག་ས་ཆོས་རྣམས་ཨ་ནི་ཅིག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་གི་འོ་ད་ཅིག་ཉོན་མོངས་ཀྱི་རྩ་བ་བདག་འཛིན་མ་རིག་པའི་ནང་ནས་ཕྲ་ཤོས་ད་ཞེད་སྣང་ཚ་ཤོས་དེ་ལ་ཁ་གཏད་ཅིག་བཅག་དགོས་བྱུང་ན། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དེ་ནས་པའི་དབུ་མའི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་འདྲས་ཅིག་ལ་ཐོས་བསམ་སྒོམ་གསུམ་ཅིག་མ་བྱས་ན་བདག་འཛིན་ཁོ་ལ་ཡ་ཁ་གཏད་བཅག་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཇི་སྲིད་བདག་འཛིན་ལ་ཡ་ཁ་གཏད་བཅག་མ་ཐུབ་པ་དེ་སྲིད་དུ་ཆོས་པ་ག་ཚོད་མོས་གོ་ག་ཚོད་ཡིན་ཟེར་ན་ཡང་འཁོར་བ་ལས་ཐར་ཡ་རེ་བ་ཁོ་རང་ཡོད་མ་རེད། འོ་ཐམས་ཅད་མཁྱེན་པ་ཐོབ་ཡ་གི་རེ་བ་ཁོ་རང་ཡོད་མ་རེད། ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཇི་ཙམ་གྱིས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་གྱིས་ཐོས་བསམ་སྒོམ་པ་ཅིག་གནང་པ་ཡིན་ན་ཡང་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་དང་དེ་འདྲའི་གི་ཐོག་ནས་སེམས་པ་བཟང་དུ་འགྲོ་བ་དང་། མཐའ་ཡས་པའི་སེམས་ཅན་ལ་ཕན་བཏགས་པ་དང་དེ་འདྲའི་གི་ཁྱད་ཆོས་ཨ་ནི་ཅིག་གི་སྤྱོད་འཇུག་ནང་ལ་ཇི་སྐད་གསུངས་པ་ནང་བཞིན་ཅིག་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། ཡིན་ན་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཁོ་རང་གི་ཀུན་རྫོབ་པའི་བློ་ཁོ་རང་གིས་འོ་ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁོ་ལ་ཨ་ནི་ཅིག་ཁ་གཏད་བཅག་ཐུབ་ཀྱི་རེད་པས་ཟེར་ན་ཞེ་དྲག་ཁག་པོ་རེད། རེད་བ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅད་མིན་ཟེར་ནས་གསལ་པོ་གསུངས་ཡོད་རེད། བྱམས་པ་དང་སྙིང་རྗེ་ལ་སོགས་པའི་བློ་དེ་ཇི་ཙམ་གྱི་བཟང་མོ་ཇི་ཙམ་གྱི་ཡག་པོ་ཅིག་ཡིན་པ་ཡིན་ན་ཡང་རྨོངས་པ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་འཛིན་སྟངས་འགལ་བ་ཞིག་མ་ཡིན་ཙང་བདག་འཛིན་ལ་གནོད་ཐུབ་ཀྱི་མ་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཅིག་ང་རང་ཚོ་ཆོས་པ་རབ་ཅིག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁོ་རའི་རྩ་བ་དེ་ལ་གནོད་པ་སྐྱེལ་འདོད་ཡོད། ཁོ་ལ་ཁ་གཏད་བཅག་འདོད་ཡོད། ཁོ་ལས་རྒྱལ་བའི་རྒྱལ་བ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ཟེར་མཁན་ཅིག་ཡིན་ན། སྟོང་ཉིད་དང་བདག་མེད་དེ་དོ་སྣང་གནང་དགོས་རེད། འདི་མཁྲེགས་པོ་འདུག་ཟེར་ནས་བཞག་བསྡད་ཡ་གཅིག་དང་འདི་དཀའ་ལས་ཁག་པོ་ཞེ་པོ་རེད། ད་ཡོང་ཡ་ཡོད་མ་རེད་ཟེར་ནས་བཞག་བསྡད་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་པ་ཡིན་དུས། དེ་ལ་དཔག་པའི་དགོངས་བཞེས་གནང་ནས་ངས་ཡང་ད་ག་རེ་ཞུ་འདོད་ཡོད་ལབ་ན། ད་ལྟ་ང་རང་ཚོ་དབུ་མ་འཇུག་པའི་སློབ་ཚན་དེ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་དང་ཕན་ཐོགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་དང་། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་པའི་ཆ་ནས། དེ་ལ་ཡང་ང་ཚོས་དཀའ་ལས་ཁག་པོ་འདུག་ཟེར་ནས་མ་བཞག་པ་བྱས་ནས་ཨུ་ཚུགས་བརྒྱབ་ནས་འབད་བརྩོན་བསྟེན་དགོས་རེད་བྱས་ནས། ཨ་ནི་ཡར་སེམས་ཤུགས་ལ་མ་སོང་ན་ཡར་སྤར་གྱི་ཡོད་རེད། ཡར་སྐྱེ་རུ་བཅུག་གི་ཡོད་རེད། འོ་འདི་དགོངས་པ་ཅིག་བཞེས། ཟབ་མོ་སྟོང་པ་ཉིད་ཀྱི་དོན་བཤད་པར་དམ་བཅའ་བ་ཟེར་དེའི་ས་བཅད་འདི་ནས་ད་སྟོང་ཉིད་དངོས་གཞི་དེ་ད་བཤད་ཡག་འགོ་བཙུགས་ཀྱི་ཡོད་རེད། ད་སྟོང་ཉིད་བཤད་ཡག་དེ་འགོ་བཙུགས་ཡོང་དུས་གནད་འགག་ཆེན་པོ་ག་རེ་ཆགས་ཡོད་རེད་ལབ་ན། སྤྱིར་བཏང་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྙིང་པོར་གྱུར་པའི་རྩ་བ་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། མདོ་སྔགས་གཉིས་ཀྱི་མཐར་ཐུག་གི་ཨ་ནི་སྙིང་པོ་དེ་ཡང་སྟོང་ཉིད་རེད། ལྷག་པར་དུ་སྔགས་ཟབ་མོ་ཨ་ནི་ཅིག་གི་ཉམས་ལེན་བྱེད་པ་ལ་སྟོང་ཉིད་ཀྱི་ལྟ་བ་མེད་ན། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་མེད་ན་ཐེག་པ་ཆེན་པོའི་གི་སྔགས་ཉམས་ལེན་བྱེད་ཐུབ་ཡག་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཞེ་པོ་ཅིག་གི་གནད་འགག་ཆེན་པོ། ད་དུང་སྒོམ་རྒྱག་གི་རྒྱག་གི་འགྲོ་ན་དེ་ལས་ཀྱང་གནད་འགག་མང་ང་ར་འཕྲོད་ཀྱི་རེད། ད་ང་རང་ཚོ་དོ་སྣང་བྱུང་ཡོད་པ་ཡིན་ན། དེ་8000ཟེར་ཨ་ལས་ངེད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་བསྟན་པའི་ཆོས་ཡོད་ན་མེད་ན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས། ད་ཤེར་ཕྱིན་གྱི་ཆོས་དེ་ལ་པོད་18ཡིན་ན་གཅིག་ཡོད་རེད། ད་དེའི་ནང་ནས་ད་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་དེ་པོད་16རེད། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་གི་བསྡུས་པ་དེ་8000པ་རེད། ད་8000པའི་གི་སྒང་ནས་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཆོས་དེ་མར་གསུངས་གསུངས་གསུངས་ནས། བཅོམ་ལྡན་འདས་ཀྱིས་གསུང་ཡས་དེ་ཚང་མ་ཚར་དུས་དེའི་འོག་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྟོགས་བརྗོད་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྟོགས་བརྗོད་སྐབས་ལ་ཁྱེད་རང་ཚོ་འདུག་སེ་མར་ཀློག་ད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་སྟོང་པ་ཉིད་ཀྱི་ཆོས་དེ་ཨ་ནི་ཤེས་པར་བྱ་བའི་ཆེད་དུ། ཉན་པའི་ཆེད་དུ་ཨ་ནི་ང་བས་ཅིག་གི་བླ་མ་ཅིག་བསྟེན་ནས་ཟབ་མོ་སྟོང་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཉན་དགོས་འདུག་ཟེར་ནས་དགོངས་པ་འཁོར། ཨ་ནི་འདི་འཁོར་བའི་ཁ་ཐུག་དེ་ལ་ཨ་མི་ཁོ་རང་མི་ལས་སླ་པོ་ཅིག་མི་འདུག་བ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་བྱང་ཆུབ་སེམས་དཔའ་རེད། ཚོགས་ལམ་ད་འབྲིང་ཆེན་པོ་འདི་བ་ཅིག་ཏན་ཏན་སླེབས་ཡོད་རེད། འདི་སླེབས་ཡོད་ཙང་སངས་རྒྱས་ཞལ་གཟིགས་ཀྱི་ཡོད་རེད། མཇལ་གྱི་ཡོད་རེད། ཆོས་རྒྱུད་ཀྱི་ཏིང་ངེ་འཛིན་ལ་བརྟེན་ནས་སངས་རྒྱས་མཇལ་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ཟབ་མོ་སྟོང་པ་ཉིད་ཀྱི་ཆོས་གནང་རོགས་གནང་ཟེར་དུས། ཨ་ནི་ངས་སྤྲད་ད་ཆོག་རེད། ཡིན་ནའི་ཁྱེད་རང་གི་ལས་འབྲེལ་ཡོད་པའི་བླ་མ་དེ་ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཞུ་མཁན་དེ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཁྱོད་རང་གི་ལས་འབྲེལ་ཡོད་པའི་བླ་མ་དེ་བྱང་ཆུབ་སེམས་དཔའ་ཆོས་འཕགས་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་ཨ་ནི་མཉེས་པར་བྱས་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཞུས་ཤོག་ཟེར་ནས་བཀའ་དེ་གནང་ནས། དེ་ནས་ཁོང་གིས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ་ཡག་གི་དོན་དག་དང་། བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ་ནས་ཆོས་ཞུ་དགོས་ཀྱི་ཡོད་རེད། དེ་ཞུས་པ་ལ་ཁོ་རང་ལ་ཁ་ཡི་བཀོད་སྤྱོད་ཡོད་མ་རེད། ནོར་ལོངས་སྤྱོད་དེ་འདྲ་གང་ཡང་ཡོད་མ་རེད། ད་ག་རེ་བྱེད་དགོས་འདུག་ཟེར་ནས་བསམ་བློ་བཏང་དུས། ད་ང་ཟབ་མོ་སྟོང་པ་ཉིད་ཀྱི་ཆོས་དེ་ད་མ་ཉན་ན་ཡོང་ཐབས་མི་འདུག་ད་དེ་འདྲ་ཅིག་ཞུ་བ་ལ་ཨ་ནི་སངས་རྒྱས་ཀྱིས་ལུང་བསྟན་པ། ཨ་བྱང་ཆུབ་སེམས་དཔའ་ཆོས་འཕགས་ཨ་ནི་མཉེས་པར་བྱེད་དགོས་འདུག་ད་མཉེས་པར་བྱེད་པ་ལ་མཆོད་པ་གྱ་ནོམ་པ་ཕུལ་དགོས་འདུག་ད་ང་ལ་ནི་གང་ཡང་མི་འདུག་བྱས་ནས་ཨ་ནི་ཡིད་སྐྱོ་བའི་སྐབས་ལ་ད་མ་རེད། ད་ང་རང་གི་ཤ་དང་ཁྲག་དང་འདི་ཚོ་བཙོངས་ནས་དེ་ནས་དངུལ་བསགས། ནོར་བསགས། ཨ་ནི་ཕུལ་དགོས་ཟེར་ནས་ཨ་ནི་ལམ་ཁ་སུམ་མདོ་ཁ་ཅིག་ལ་ཡ་ཐད། དེ་ནས་ཁོང་གིས་སྐད་རྒྱག་པ་རེད། ཤ་ཉོ་མཁན་ཡོད་པས། འོ་ད་དེ་འདྲའི་སྐད་རྒྱག་རེད། ཨ་ནི་སྐད་རྒྱག་ཡོང་དུས་ཙམ་པ། ཨ་ནི་བུ་མོ་གཅིག་ལས་འབྲེལ་ཡོད་པའི་བུ་མོ་གཅིག་ལོ་13བྱས་པ་གཅིག་ཨ་ནི་བའི་ཚོང་པ་ཆེན་པོ་གཅིག་གི་བུ་མོ། ཁང་པའི་ཐོག་ཁ་ལ་ཡར་འཛེགས་ནས་ཨ་ནི་བལྟས་བསྡད་རེད། ཨ་ནི་བྱང་ཆུབ་སེམས་དཔའ་གིས་རྟག་ཏུ་ངུ་གིས། ཤ་བཙོང་གི་ཡིན། ལུས་བཙོང་གི་ཡིན། འདི་འདྲས་ལབ་ཡོང་དུས་ཡིད་མ་ཆེས། ག་འདྲས་ཡིན་ན་བསམ་པ་བྱས། ཁོ་རང་ཕྱུག་པོ་ཡིན་ཙང་། དེ་འདྲས་ཤ་བཙོང་དགོས་ཡ་དེ་འདྲས་ཐབས་སྡུག་པོ་ག་རེ་ཆགས་ཡིན་ན་བསམ། སེམས་ཁྲལ་འདྲ་ཅིག་བྱུང་། ཨ་ནི་དེ་འདྲས་ཅིག་ཁ་ཐུག་དེ་ལ་མུ་མཐུད་ནས་གསུང་སྐྱོང་གི་ཡོད་རེད། སྡེ་བ་མི་དེ་འདྲས་འཛོམས། དེ་འདྲས་ཅིག་ཁ་ཐུག་དེ་ལ་ཨ་ནི་ཅིག་གི་བརྒྱ་བྱིན་གྱི་ཀོ་ཤི་ཀ་བརྒྱ་བྱིན་གྱིས། ཨོ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས། སྟོང་པ་ཉིད་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཆོས་དེ་འདྲས་ཅིག་ཞུ་བའི་ཆེད་དུ་ཨ་ནི་བླ་མ་མཉེས་པར་བྱེད་ཡ་རེད་ཤག་དེའི་དོན་དག་ལ་ཨ་ནི་བའི་ཤ་དང་ཁྲག་ལུས་བཙོང་ཡ་དེ་འདྲས་ཅིག་གསུང་གི་འདུག་ད་དེ་དངོས་གནས་ཡིན་ན་མིན་བརྟག་པ་ཅིག་བྱེད་དགོས་འདུག་བྱས་ནས། ཨ་ནི་ཁོ་རང་ཅིག་གི་མི་འདྲ་བོ་ཏོག་ཙམ་ཞེད་སྣང་ཚ་པོ་དེ་འདྲས་ཅིག་ལ་སྤྲུལ་ནས་ཨ་ནི་ཕྱིན་པ་རེད། ཨ་ནི་བརྒྱ་བྱིན་གྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་འགྲམ་ལ་ཕྱིན་ཅིང་ཤ་བཙོང་གི་ཡིན་ཁྲག་བཙོང་གི་ཟེར་ཡོང་དུས། ད་ཁྱེད་རང་ཤ་བཙོང་ཡ་ཡིན་པས། ལུས་བཙོང་ཡ་ཡིན་པས། ཨ་ནི་ ཨ་ནི་ལུས་བཙོང་གི་ཡིན་ཟེར་ཡས་དེ་ལས་སླ་པོ་ཡོད་མ་རེད། ཁྱེད་རང་ད་ག་སེ་ལབ་ཀྱི་ཡོད་ཀྱི་རེད། དངོས་གནས་ཡིན་པས་ཟེར་ན་དངོས་གནས་ཡིན། ཨ་ནི་ག་རེ་བྱས་ནས་ཁྱེད་རང་ལུས་བཙོང་གི་ཡིན་པ། ཨ་ནི་ང་སྟོང་པ་ཉིད་ཀྱི་ཆོས་དེ་ང་ལ་དགོས་ཀྱི་འདུག་སྟོང་པ་ཉིད་ཀྱི་ཆོས་ཤེས་རབ་ཕར་ཕྱིན་ཆོས་དེ་ཞུ་བ་ལ། ཨ་ནི་ངས་བྱང་ཆུབ་སེམས་དཔའ་ཆོས་འཕགས་རྩ་ནས་ཞུ་དགོས་ཀྱི་འདུག་དེ་ལ་ཡང་ཨ་ནི་ཆོས་འདི་ཐོབ་པའི་ཆེད་དུ་མཉེས་ལ་མཉེས་པ་ཕུན་སུམ་ཚོགས་པས་མཉེས་པར་བྱེད་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ང་ལ་ཡང་ཨ་ནི་ཅིག་གི་དེ་འདྲའི་གི་ནོར་ལོངས་སྤྱོད་གང་ཡང་མེད། དེ་ཡིན་ཙང་ཨ་ནི་ང་ཤ་དང་དེ་ཚོ་མ་བཙོང་རང་བཙོང་ཡིན། ང་དཔེ་བློ་ཐག་གཙང་བཅད་ཀྱི་ཐོག་ནས་བཙོང་ཡ་ཡིན། དེ་འདྲའི་རྫུན་མ་དེ་འདྲ་གང་ཡང་མིན་ཟེར་བྱས་ནས། དེ་འདྲ་ཡིན་ན་ངས་ཉོ་དགོས་ཟེར་ནས་བརྒྱ་བྱིན་གྱིས་དེ་གསུངས་ཡོང་དུས། ཨ་ནི་ཁོང་རང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཞེད་སྣང་དང་ཅིག་སེམས་སྐྱོ་ཡ་དང་ཕར་བཞག་ཉོ་མཁན་མ་རག་པའི་སྡུག་བསྔལ་གྱི་ཐོག་ནས་ཉོ་གི་ཡིན་ལབ་པ་དང་དགའ་ཐག་ཆོད་བྱས་པ་དང་ཁོ་རང་སྤྲོ་བ་དང་བཅས་པའི་ཐོག་ནས་ད་ཡིན་ན་ང་ཡི་འདོད་པའི་དོན་གྲུབ་སོང་ཟེར་ནས་དེ་ནས་ཤ་གཏུབ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རྐང་པ་ནས་ཤ་གཏུབ་དུས་ཨ་ནི་ཁྲག་འཛག་དེ་ནས་ད་དུང་བས་ཞལ་རས་འགྱུར་གྱི་ཡོད་མ་རེད་མུ་མཐུད་ནས། ད་འདི་པའི་བུ་མོ་འདི་གིས་མཐོང་བྱས་པའི་ཧང་སང་བྱས། ཨོ་ད་དེ་འདྲའི་ད་པའི་སྙིང་སྟོབས་དང་དེ་འདྲའི་དཔེ་རེད་བྱས་ནས་ཨ་ནི་བུ་མོ་འདི་མར་རྒྱུགས་ཕྱིན་པ་རེད། ཨ་ནི་རྒྱུགས་ནས་ནི་ཁྱེད་རང་དེ་འདྲའི་ག་རེ་བྱས་ནས་བྱེད་དགོས་རེད་པས་ཞེས་ཞུས་དུས་ཨ་ནི་ཡང་ལན་ད་ག་རང་རྒྱག་དུས་ཨ་ནི་བུ་མོ་འདི་གིས་ད་ཁྱེད་རང་དེ་འདྲའི་དངོས་གནས་བྱེད་དགོས་ཡོད་ན་ཨ་ནི་ཁྱེད་རང་ཤ་འདི་ཚོ་གཏུབ་དེ་འདྲ་བྱེད་དགོས་མ་རེད། ང་ལ་ཡ་ཨ་ནི་ཕ་མ་ཡོད། ཨ་ནི་ཚོང་པ་ཡིན། ནོར་ལོངས་སྤྱོད་ཡོད། ངས་རོགས་པ་བྱེད་དགོས། ང་རང་ཡང་ཁྱེད་རང་མཉམ་དུ་འགྲོ་གི་ཡིན། བྱང་ཆུབ་སེམས་དཔའ་ཆོས་འཕགས་རྩར། འོ་འདུག་སོང་ནས། འདུག་བྱས་ཡོང་དུས་ཡང་བརྒྱ་བྱིན་གྱི་སྤྲུལ་པ་དེ་ཞིག་པ་རེད། ཁྱེད་རང་དཔེ་ངོ་མཚར་ཆེན་པོ་རེད། སྙིང་སྟོབས་ཆེན་པོ་རེད། སྟོང་པ་ཉིད་ཀྱི་དོན་དག་ལ་ད་ག་འདྲ་པོ་ཅིག་གི་སྐུ་ལས་བསྐྱོན་ཧ་ལས་པ་རེད་ཟེར་ནས་བསྔགས་བརྗོད་གནང་། ཨ་ནི་བུ་མོ་འདི་དང་མཉམ་དུ་བཀའ་མོལ་ཡང་བུ་མོ་འདི་གིས་ཡབ་ལ་ཡང་ཞུས། བུ་མོ་ཁོ་རང་གི་ཡབ་ཡུམ་གྱིས་ཡང་ཞལ་གྱིས་བཞེས་འགྲིག་གི་རེད་གསུངས་ནས་དེ་ནས་རྦད་དེ་ཁོ་རང་ཅིག་ནོར་ལོངས་སྤྱོད་དཔག་ཏུ་མེད་པ་ཨ་ནི་གྱ་ནོམ་པ་དང་བཅས་ནས་ཨ་ནི་ཁོང་རྣམ་པ་བུ་མོ་འདི་དང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གཉིས་ཕེབས་རེད། བྱང་ཆུབ་སེམས་དཔའ་ཆོས་འཕགས་ཚང་བཞུགས། བྱང་ཆུབ་སེམས་དཔའ་ཆོས་འཕགས་མཇལ། ཨ་ནི་ཆོས་འཕགས་ལ་ཡང་སང་ཉིན་ཆོས་གསུང་གི་ཡོད་ན་དེའི་དགོང་དག་དེ་ལ་ཁང་པ་ཚང་མ་གཙང་མ་བཟོས། ཨ་ནི་ཆ་ཚང་གཙང་མ་ཆ་ཚང་བཟོས་ནས་ད་དེ་གཙང་མ་བཟོས་ཡོང་དུས་གད་ཕྱགས་ཡོང་དུས་འོག་ནས་ཐལ་བ་ཡར་ལངས་རོགས། འོ་ད་ཐལ་བ་དེ་ཚོ་བྲལ་ཏེ་ཡར་ལངས་པའི་ཁ་ཐུག་དེ་ལ་ཨ་ནི་ལུས་ཀྱི་ཁྲག་དེ་འདྲས་ཀྱི་བས་དེ་རློན་པ་བཟོས་ནས་མར་འཇག་འཇག་བཏང་ཡ། ཨ་ནི་དེ་འདྲ་དེ་འདྲ་བྱས། ཨ་ནི་དྲི་བཟང་དང་དེ་འདྲ་བྱས། ཨ་ནི་སང་ཉིན་ཆོས་གསུང་ས་གི་བཞུགས་ཁྲི་དེ་ཚོ་ཡག་པོ་བཟོས། ཆོས་ཀྱི་ཆེ་བ་འདོན་དགོས་རོགས། འོ་འདུག་སེ་བྱས་ནས་གང་ལྟར་ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཨ་ནི་སྟོང་ཉིད་ཀྱི་ཆོས་གསུངས་རེད། ཆོས་གསུངས་པ་དང་མི་བག་ཆགས་ཡོད་རེད་ལ། ཨ་ནི་ཅིག་གི་རྒྱུ་དང་རྐྱེན་འཛོམས་པ་ཡིན་ཙང་ཨ་ནི་སྟོང་ཉིད་ཀྱི་ལྟ་བ་འཁྲུངས་པ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ། འོ་ད་དེ་8000པའི་མཐའ་དེ་ལ་དེའི་རྣམ་ཐར་དེ་ཁྱེད་རང་ཚོས་གཞུག་གུ་དུས་ཚོད་བྱུང་ན་ཀློག་ཐུབ་ན་ཡག་པོ་ཡོད་རེད། འོ་ད་དེ་འདྲས་བྱས་ཡོང་དུས་ཨ་ནི་གཞི་ནས་ད་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་སྟོང་པ་ཉིད་ཀྱི་ཆོས་དེ་ག་འདྲས་ཅིག་ཡིན་པ། རྩ་ཆེན་པོ་ག་འདྲས་ཡིན་པ་འདི་ནས་ཧ་གོ་བ་རེད། མཁྱེན་སོང་ང་། འོ་ད་དེ་འདྲ་ཡིན་ཚུལ་ད་ཁྱེད་རང་ཚོ་སྙིགས་མའི་ཡང་སྙིགས་མར་གྱུར་པའི་དུས་ཚོད། དཔེ་ད་འཛམ་བུ་གླིང་འཁྲུག་ཆ་དོད་པོ་དེ་འདྲའི་གི་དུས་ཚོད་ལ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་རྒྱུ་བྱུང་བ་དང་། ལྷག་པར་ཟབ་མོ་སྟོང་པ་ཉིད་ཀྱི་དོན། སྟོང་ཉིད་དེ་ཡང་དཔེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་འདྲ་ཅིག་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་པ་དཔལ་ལྡན་ཟླ་བས་ཨ་ནི་དཔེ་བཀྲལ་བཞག་པ་དམ་དྲག་ཅིག་དེ་ཡང་དཔེ་དབུ་མ་འཇུག་པ་རང་འགྲེལ་དགོངས་པ་རབ་གསལ། དེ་ཡང་ད་ལྟ་དཔེ་སྟོང་ཉིད་ཁོ་རང་བསྟན་ཡག་གི་ཁ་ཐུག་ཟབ་མོའི་དོན་བཤད་པ་ཟེར་དེ་འདྲའི་གི་ས་བཅད་དེ་ནས་མར་སྟོང་ཉིད་ལ་ཐོས་བསམ་བྱེད་རྒྱུ་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་རེད་ད། ཧ་ཅང་སྐལ་བ་བཟང་པོ་རེད། དགའ་བཞིན་སྤྲོ་བཞིན་དུ་བྱས་བྱས་གནང་དགོས་པ་རེད། ད་དེ་རེད།